འོ་དང་པོ་ད་ཁ་འདོན་མ་བྱས་སྔོན་ལ་ཚང་མ་ཡ། བློ་སེམས་བག་ཕེབས་པོའི་ངང་ནས་ལུས་རྡོ་རྗེ་སྐྱིལ་ཀྲུང་། སྒལ་ཚིགས་ཡར་བསྲང་། སྒལ་ཚིགས་ཁ་ཐུག་བསྲང་། ལག་པ་གཉིས་སོ་སོའི་པང་ལ་སྒོམ་རྒྱག་ཡ་གི་ག་རེ་ཟེར་དགོས་རེད་ད། ཀུན་སློང་འཁྱེར་བྱས། ཏོག་ཙམ་སྐར་མ་ཁ་ཤས་རིང་ལ་འདི་བློ་ལྡོག་རྣམ་བཞི་སྐྱེ་ཡའི་ཆེད་དུ་ལ། ཨེ་ནས། ད་ཉི་མ་རྟག་པར་རེ་ཞུ་ང་ཚོ་གཡས་གཡོན་ནས་དྲ་རྒྱ་རེད། གསར་འགྱུར་རེད། ཊི་ཝི་རེད། ག་རེ་བལྟས་ན་འཁོར་བའི་གི་སྡུག་བསྔལ་དང་། ཡང་ན་མི་ཡི་གི་བྱས་པའི་སྡུག་བསྔལ། ཡང་ན་ནི་ག་རེ་ཟེར་རང་བྱུང་ཁོར་ཡུག་གི་ག་རེ་ཟེར་གི་རེད། ཅིག་གོད་ཆག་ཆེན་པོ་དེ་ལྟ་བུའི་གི་འཁོར་བའི་ངན་སོང་། འཁོར་བ་དང་ངན་སོང་གི་སྡུག་བསྔལ། མཐོང་བ་དང་ཐོས་པ་དང་དྲན་པ་དང་ཤེས་པ་དེ་ཚོ་ཚང་མ་ལ་བསམ་ནས་ཡིད་སྐྱོ་སྣང་འདྲ་ཅིག་འདྲེས་མའི་ཐོག་ནས་སྙིང་སེམས་ཅན་ཐམས་ཅད་ཁ་ཤས་ལ་ང་རང་ཚོ་ནང་བཞིན་རོགས་པ་བྱེད་མཁན་དང་དེ་འདྲ་མཐུན་རྐྱེན་རྩ་ནས་མེད་པ་སྙིང་རེ་རྗེ་བསམ་པའི་དེ་འདྲ་གི་ཁྱུག་སུ་ཞིག་ལ་དེ་ནས་འཁོར་བའི་སྡུག་བསྔལ་བསམ་ནས་ངེས་འབྱུང་སྐྱེ་ཡའི་ཆེད་དུ་སྐྱོ་སྣང་དང་ཨེ་ནི་སྙིང་རྗེ་གཉིས་སྦྲགས་ནས་ཨེ་ནི་སེམས་ནང་ལ་འགུལ་སྐྱོད་ཐེབས་པའི་ཆེད་དུ་ཁྱུག་སུ་ཞིག་དེ་དགོངས་པ་བཞེས་རོགས་གནང་། དེ་ལྟ་བུའི་སེམས་ཅན་ལས་དང་ཉོན་མོངས་མ་རིག་པས་བསྒྲིབས་ནས་ད་དཔེ་དེ་ཁོ་རང་སོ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 ་ལ་དབང་བདག་པོ་ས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 ེམས་དེ་སོ་སོ་བདག་པོ་རྒྱབ་མི་ཐུབ་མཁན་དེ་འདྲ་མང་པོ་ཞིག་ཕལ་ཆེར་དེ་རེད། ལྷག་པར་དུ་དེ་ནང་ནས་ཨེ་ནི་འགྲོ་བ་རིགས་དྲུག་ནང་ལས་དེ་ནི་དལ་འབྱོར་གྱི་མི་ལུས་རྙེད་དཀའ་མི་ལུས་མང་པོ་ཡོད་རེད་དེ། མི་ལུས་མང་ཆེ་ནི་མི་ལུས་ཙམ་པོ་པ་ཟེར། ཕྱིའི་བཟོ་ལྟ་དེ་མི་ལུས་མ་གཏོགས་པའི་སྡུག་བསྔལ་དེ་དམྱལ་བ་དང་ཡི་དྭགས་དུད་འགྲོ་ལས་ཀྱང་སྡུག་བསྔལ། དེ་ཚོ་ལས་སྡུག་བསྔལ་མ་བྱས་ན་མི་ཡུལ་ལ་དམྱལ་བ་མྱོང་མཁན། མི་ཡུལ་ལ་ཨེ་ནི་ཡི་དྭགས་མྱངས་བསྡད་མཁན། མི་ཡུལ་ལ་དེ་ནི་དུད་འགྲོ་ལྟ་བུའི་སྡུག་བསྔལ། མི་ཡུལ་ལའང་དཔེ་དེ་ཁོ་རང་དེ་ལྟ་བུའི་སྡུག་བསྔལ་མྱོང་མཁན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡིན་དུས་ང་དེའི་ནང་ལས་དལ་འབྱོར་རྙེད་དཀའ་བ་མི་ལུས་རིན་པོ་ཆེ་འདི་ལྟ་བུ་ཐོབ། དམ་པའི་ཆོས་དང་མཇལ། རྐྱེན་བླ་མ་དགེ་བའི་བཤེས་གཉེན་མཇལ། སོ་སོ་དེ་ནི་ཆོས་བྱེད་མཁན་ནང་པའི་གི་ནི་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་འདི་འདྲ་བྱེད་པ་དེ་དཔེ་མ་སྲིད་ཀྱི་བསོད་ནམས་ཆེན་པོ་རེད། འདི་ལྟ་བུ་ནི་རྙེད་དཀའ་ལ་དོན་ཆེ་བ། ཡིན་ན་ཡང་འཇིག་སླ་བོ་ཡོད་རེད། སྐྱེ་འཆི་བདག་པོ་ཤ་སྟག་རེད། དེ་བསམ་ནས་ད་བརྩོན་འགྲུས་བྱས་ནས་ང་འདི་ཉི་མ་རེ་ལ་འདི་སྔོན་འགྲོ་དང་ཆོས་ཤིག་ཤེས་པ་དེ་ཚོ་ང་རང་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཁ་ཡེངས་མིག་ཡེངས་ལ་མ་བྱས་པ་ཆོས་དེ་བྱེད་ཀྱི་ཡིན་བསམ་པའི་གི་བརྩོན་འགྲུས་ཀྱི་ངར་སྐྱེས་ནས་དེ་ཚོ་དགོངས་པ་བཞེས་རོགས་གནང་། འོ་འདི་ལྟ་བུའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡོད་ན་ཡང་། ཡོད་ན་ཡང་སྐྱེ་བ་བླངས་ཚེ་ཤི་རྒྱུ་ངེས་པ། ལྷག་པར་དུ་ང་ཚོ་འཛམ་བུ་གླིང་གི་མི་རྣམས་ལ་ཚེ་ཚད་ལ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ནི་སྐྱེས་ལོང་མེད་ནས་གྲོངས་འགྲོ་གི་རེད། ཁ་ཤས་ནི་ཡར་ལོ་དར་མ་ཆགས་འགྲོ་དུས་གྲོངས་འགྲོ་གི་ཡོད་རེད། ཁ་ཤས་ནི་ད་ཅིག་ག་རེ་ཟེར་གི་རེད། ཅིག་བུ་ཕྲུག་ཚང་མ་ཐམས་ཅད་ཚར་ཚར། དེ་ནས་ཡག་སྐྱིད་ཁྱུག་གི་སྐབས་སུ་དེ་ནས་ཕ་མ་པུ་ར་གཤགས་འགྲོ་མཁན། དེ་འདྲའི་གི་ཁ་ཤས་ནི་བུ་ཕྲུག་ཁོ་རང་ཚོ་ཆུང་དུས་གྲོངས་འགྲོ་མཁན། དེ་འདྲའི་གི་སྐྱེ་འཆིའི་དུས་ཚོད་རྩ་བ་ཉིད་ནས་ངེས་པ་ཡོད་མ་རེད། དེ་སོང་དུས་ཀྱང་ཤི་རྒྱུ་ནི་ངེས། ཤི་བའི་དུས་ནི་ནམ་ཡང་གང་ཡིན་ཧ་གོ་ཡ། ག་དུས་སླེབས་རྒྱུ་ནི་ཧ་གོ་ཡ་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་ཡིན་གཏོལ་མེད་པས། སང་གི་ཆེད་ལ་མ་འབད་པ། ཕྱི་མའི་ཆེད་ལ་འབད་པར་རིགས། གསུངས་པ་ནང་བཞིན་གྱི་ད་ང་རང་ཡང་དེ་ཤི་རྒྱུ་གི་ཆེད་དུ་ལ་ཆོས་ཅིག་མ་བསྒྲུབས་ན་ད་ལྟ་ནས་ཉི་མ་གཅིག་འགྱོད་པ་སྐྱེ་ཡས་ཀྱི་ཉེན་ཁ་ཡོང་ས་རེད། དེ་སོང་ཙང་ད་ལྟ་ནས་ཆོས་སྒྲུབ་ཀྱི་ཡིན། འདི་ལྟ་བུ་བྱེད་པ་ལ་སྔོན་འགྲོ་འདི་རྩ་ཆེན་པོ། གང་མིན་ཚད་ཀྱི་གཞི་ལྟ་བུ་ཡིན་དུས་ལམ་ཐམས་ཅད་ཀྱི་གཞི་འདིང་དགོས། གཞི་མ་འདིང་ན་འགྲིག་གི་མི་འདུག་དེ་སོང་དུས་སྐྱབས་འགྲོ་དང་ཕྱག་དང་འདི་ཚོ་ཉམས་ལེན་ གནས་འདི་ཚོ་ཚུལ་དང་མཐུན་པ་ག་རེ་ཤེས་པ་དེ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ངས་སྒོམ་གི་ཡིན་བསམ་པའི་གི་དེ་ལ་དགོངས་པ་ཅིག་དཔྱད་སྒོམ་བྱས་བཞུགས་རོགས་གནང་། དེ་ལྟ་བུ་ཆོས་སྒྲུབ་པར་བྱེད་པ་ལ་དཀོན་མཆོག་ལ་དད་པ། སེམས་ཅན་ལ་སྙིང་རྗེ། ཨེ་ནས་རང་ཉིད་ཀྱང་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས་དགེ་མི་དགེ་ལས་རྒྱུ་འབྲས་གང་བྱེད་ན་ཡང་སོ་སོ་གཅིག་པུ་དོན་དུ་བྱས་ན་ཨེ་ནས་ཕན་ཡོན་ཞེ་དྲག་ཡོད་མ་རེད། དེ་སོང་ཙང་ཀུན་སློང་བྱང་ཆུབ་སེམས་དང་ལྡན་པའི་བྱེད་དགོས་པ་སོང་ཙང་། ད་དེ་རིང་སྐྱབས་འགྲོ་དང་སེམས་བསྐྱེད་འདི་ཚོ་བྱེད་པ་ལ་དང་པོ་དངོས་གནས་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་མེད་ན་མི་འགྲིག་འདུག་དེ་སོང་ཙང་ད་འདི་ནས་མར་སྐྱབས་འགྲོ་ལ་སྐྱབས་ཡུལ་དཀོན་མཆོག་གསུམ་ནམ་མཁའ་ལ་ཁྲ་ལྷམ་མེ་མངོན་སུམ་དུ་བཞུགས་ཡོད་བསམ་ནས་དང་འདོད་ཡིད་ཆེས་དང་མོས་པ་བརྟན་པོའི་སྒོ་ནས་སྐྱབས་འགྲོ་དང་ཕྱག་འཚལ། ཨེ་ནས་དེ་བྱས་ནས་རང་དང་གཞན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སོ་སོ་མཉམ་པོ་ལ་ཤི་གསོན་མ་ཐོན་ལ་དེ་ཚོ་ཐམས་ཅད་ཤི་བོ་ཡིན་ན་དེ་ཡི་རྣམ་ཤེས། གསོན་པོ་ཡིན་ན་དེ་ཡི་སེམས་རྒྱུད་ལ་ཕན་པའི་བྱིན་རླབས་འཇུག་པར་ཤོག་འཇུག་གི་རེད་བསམ་ནས་ཁ་ཡེངས་མ་ཡེངས་མ་བྱས་པ་བྱས་ནས། ཨེ་ནས་རྒྱུ་དགེ་བ་བསྒྲུབས་པ་ལ་བརྟེན་ནས་འབྲས་བུ་ལེགས་ཚོགས་ཐམས་ཅད་འགྲུབ་པར་ངེས་འགྲུབ་ཀྱི་རེད་བསམ་ནས། དེ་སོང་དུས་སྒང་ལ་ཨེ་ནས་ལག་པ་གཉིས་ག་རེ་ཟ་སྙིང་ག་ལ་ཐལ་མོ་སྦྱར། ཨེ་ནས་མར་འདོན་པ་དེ་ཚོ་ག་ལེ་ག་ལེ་འདོན། ཨེ་ནས་ཉན། དོན་དག་དེ་ཚོ་གང་དྲན་ཤེས་པ་དེ་དྲན་དྲན་ནས་སེམས་པ་ལ་འགུལ་སྐྱོད་རྒྱག་ཐུབ་ལྟ། དེ་བཏབ་ནས་ཨེ་ནས་དེ་ཙམ་མ་རང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ང་རང་ཚོ་འདོན་པ་ནང་བཞིན་གཞན་དག་ཚོ་གིས་འུར་ཆེམ་ཆེམ་འདོན་གྱི་འདུག་ཨེ་ནས་ནམ་མཁའ་ལ་དེ་ནས་སྐྱབས་ཡུལ་ཐམས་ཅད་ཀྱིས་ཐུགས་རྗེ་སྤྱན་གྱིས་གཟིགས་ནས། དེ་ནས་ཚང་མ་ཐམས་ཅད་ལ་ཁོང་རྣམ་པའི་བྱིན་རླབས་ཀྱིས་མི་ཚང་མ་དཔེ་དེ་ཁོ་རང་རིག་པ་དཔེ་བསྒྲིམས་ནས་ཆོས་རྣམ་དག་སྒྲུབ་ཀྱི་ཡོད་པ། དེ་ནས་རང་ཉིད་རང་གཞན་ཐམས་ཅད་དགའ་སིང་སིང་ག་ལ་ཆོས་སྒྲུབ་ཀྱི་ཡོད་བསམ་པའི་སྒོ་ནས། ད་ང་ཚོ་དེ་ནས་མར་ལུས་ངག་ཡིད་གསུམ་ཚང་མ་ཐམས་ཅད་མཉམ་དུ་སྤུངས་ནས། ཨེ་ནས་མར་འདོན་པ་དེ་ག་ལེ་སྐྱོར་གྱི་ཡིན་ད། ཨོཾ་དུས་གསུམ་མཛད་སྟོན་པའི་ངང་ཉིད་ལས། ས་གཞི་ཐམས་ཅད་རིན་ཆེན་བཻ་ཌཱུརྱ། སྔོན་པོའི་མདངས་ལྡན་གསེར་གྱི་མིག་མངས་འདྲ། བདུད་རྩིའི་མཚོ་རྫིང་ལྗོན་ཤིང་མེ་ཏོག་མཛེས། སྤྲུལ་པའི་ལྕགས་རི་དང་བཅས་སྒྲ་སྙན་སྒྲོག། བྱ་འོད་གུར་གྱི་འཁྲི་ཤིང་སྤོས་ངད་ལྡང་། ལྷ་རྫས་མེ་ཏོག་སྣ་ཚོགས་ཆར་དུ་འབེབས། དག་པའི་ཞིང་གི་བཀོད་པ་ཡོངས་རྫོགས་དབུས། ཡེ་ཤེས་རང་སྣང་ལས་གྲུབ་དཔག་བསམ་གྱི། ལྗོན་བཟང་ལོ་འདབ་མེ་ཏོག་འབྲས་བུ་བརྒྱའི། ཕྲེང་བ་ཙམ་གྱིས་ཀུན་ཏུ་ཁྱབ་པའི་རྩེར། སྣ་ཚོགས་པད་འདབ་བཞིར་གྱེས་ལྟེ་བ་རུ། རིན་ཆེན་སེང་ཁྲི་པད་ཉི་ཟླ་བརྩེགས། སངས་རྒྱས་ཀུན་འདུས་རྩ་བའི་བླ་མ་དང་། དབྱེར་མེད་རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོ་རྗེ་དྲིལ་བུ་ཐུགས་ཀར་བསྣམས་ནས་མཛེས། རིན་ཆེན་རི་རྒྱལ་སྣ་ཚོགས་དར་གྱིས་ཀླུབས། དབུ་སྐྲ་མཐོན་མཐིང་ཐོར་ཚུགས་ལྕང་ལོ་མཛེས། ཞབས་གཉིས་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ། ཤིན་ཏུ་དགྱེས་མཛད་བདག་ལ་ཕྱག་འཚལ་བ། འདི་ནི་རིམ་བཞིན་བརྒྱུད་པའི་བླ་མ་རྣམས། རྡོ་རྗེ་འཆང་གི་རྣམ་པས་དཀྱིལ་འཁོར་བཞུགས། མདུན་བསྐྱེད་པད་ཟླ་རྒྱུད་བཞི་ཡི་དམ་ལྷ། ཡེ་ཤེས་སངས་རྒྱས་ལོངས་སྤྲུལ་ཐམས་ཅད་དང་། རྒྱལ་བ་དུས་གསུམ་རང་རིག་ལྟར་རིགས་ལྟར་གཟིགས། གཡོན་གྱི་པད་ཟླ་བྱང་སེམས་སྦྱིན་པ་དང་། རལ་པ་ཆོས་ཚུལ་འཛིན་བསམ་གྱིས་མི་ཁྱབ་བཞུགས། གཞན་ཡང་བླ་མ་ཡི་དམ་སངས་རྒྱས་དང་། བྱང་སེམས་ཉན་རང་དཔའ་བོ་མཁའ་འགྲོའི་ཚོགས། མཆོག་གསུམ་ནོར་ལྷ་སྐྱབས་ཡུལ་འོད་སྲུང་མཆོག། ནམ་མཁའ་གང་བ་སྤྲིན་གྱི་ཕུང་བཞིན་བསགས། མདུན་གྱི་ས་གཞི་རང་མདངས་དཔག་མེད་ཚོགས། རིགས་དྲུག་སེམས་ཅན་མི་ཡི་རྣམ་པས་བསྐོར། བྱང་ཆུབ་བར་དུ་རེ་ལྟོས་རྩེ་གཅིག་གིས། སྒོ་གསུམ་གུས་པས་སྐྱབས་སུ་འགྲོ་བར་གྱུར། ན་མོ་མཉྫུ་ཤྲཱི་ཡ། ན་མོ་སུ་ཤྲཱི་ཡ། ན་མོ་དྷརྨ་ཤྲཱི་ཡ་སྭཱ་ཧཱ། ན་མོ་གུ་རུ་བྷེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། བདག་གིས་མཆོག་གསུམ་དམ་པར་ཕྱག་འཚལ་བས། བདག་དང་འགྲོ་ཀུན་སྡིག་སྒྲིབ་དག་པར་ཤོག། ལྷ་ཉིད་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་འཇུག་ཐོབ་པར་ཤོག། ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས། འོག་མིན་དགའ་ལྡན་གནས་སུ་འགྲུབ་པར་ཤོག། ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག། ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག། ཐལ་མོ་སྙིང་གའི་ཐད་དུ་སྦྱར་བ་ཡིས། ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག། ཐལ་མོ་སྦྱར་བ་སོ་སོར་ཕྱེ་བ་ཡིས། གཟུགས་སྐུ་གཉིས་ཀྱི་འགྲོ་དོན་བྱེད་པར་ཤོག། རྐང་གཉིས་པུས་མོ་ས་ལ་བཙུགས་པ་ཡིས། ས་བཅུ་ལམ་ལྔ་རིམ་གྱིས་བགྲོད་པར་ཤོག། མགོ་བོ་དཔྲལ་བ་ས་ལ་བཙུགས་པ་ཡིས། ཆོས་སྤྱོད་ཀུན་གྱི་འོད་ཀྱི་ས་ཐོབ་ཤོག། ཡན་ལག་བཞི་བོ་བརྐྱང་བསྐུམ་བྱས་པ་ཡིས། ཕྲིན་ལས་རྣམ་བཞི་ལྷུན་གྱིས་འགྲུབ་པར་ཤོག། རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ཡིས། རྩ་མདུད་ཐམས་ཅད་མ་ལུས་གྲོལ་བར་ཤོག། སྒལ་ཚིགས་དབུ་མ་དགྱེ་དགུག་བྱས་པ་ཡིས། རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག། ས་ལ་ཐུག་ནས་ཡར་ལ་ལྡང་བ་ཡིས། འཁོར་བར་མི་གནས་ཐར་ལམ་བགྲོད་པར་ཤོག། དེ་འདྲ་ལན་མང་དུ་མར་བྱས་པ་ཡིས། ཞི་བར་མི་གནས་འགྲོ་རྣམས་སྒྲོལ་བར་ཤོག། བདག་གིས་བརྐྱང་ཕྱག་ཕུལ་བའི་དགེ་བའི་མཐུས། གནས་སྐབས་ཚེ་རིང་ནད་མེད་ཕུན་ཚོགས་ཤོག། འཆི་ཚེ་བདེ་བ་ཅན་དུ་སྐྱེས་ནས་ཀྱང་། རྫོགས་པའི་སངས་རྒྱས་གོ་འཕང་མྱུར་དུ་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་དང་། དེ་དག་ཀུན་གྱི་སྨོན་ལམ་ འགྲུབ་པར་ཤོག། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོ་ཆོས་ཀྱི་ཕུང་པོ་48000འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། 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 རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བླ་མ་མཆོག་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་སྐྱབས་སུ་མཆི། ཁྱེད་ཀྱིས་བདག་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་ཏུ་གསོལ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། དམ་ཆོས་ལམ་དུ་སློང་བར་བྱིན་གྱིས་རློབས། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་རློབས། འཁྲུལ་སྣང་དབྱིངས་སུ་འཆར་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། བྱམས་དང་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། བྱང་ཆུབ་སེམས་གཉིས་འབྱུང་བར་བྱིན་གྱིས་རློབས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། མ་གྱུར་འགྲོ་རྣམས་སྲིད་ལས་བསྒྲལ་བའི་ཕྱིར། བདག་གིས་རྫོགས་པའི་བྱང་ཆུབ་ཐོབ་པར་བྱ། དེ་ཡི་ཆེད་དུ་སངས་རྒྱས་ཀུན་གྱི་ལམ། ཟབ་མོའི་རྣལ་འབྱོར་ཉམས་སུ་བླང་བར་བགྱི། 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 རྒྱལ་བ་ཡུལ་རྣམས་ལས་འོད་ཟེར་སྣ་ཚོགས་འཕྲོས། བདག་གཞན་ལ་ཕོག་སྒྲིབ་གཉིས་བག་ཆགས་སྦྱངས། ཚོགས་གཉིས་ཡོངས་རྫོགས་ཟག་མེད་འཇའ་ལུས་སྐུ། སེམས་ཉིད་ཆོས་སྐུར་གྱུར་ནས་ཞིང་ཁམས་བཞིར། མཐའ་སྐོར་རྒྱལ་བ་ཡི་འོད་ཞུ་བླ་མར་ཐིམ། དེ་ཡང་མར་ཞུ་ཚུར་ཞུ་ཐུགས་ཀར་ཐིམ། འོད་ཟེར་སྔོན་པོའི་གོང་བུ་ཉི་མ་ལྟར། སྤྱི་བོ་ནས་ཐིམ་བདག་རྒྱུད་བྱིན་བརླབས། འགྱུར་རོ། འོ་ད་རང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་དེ་ནས་དད་པ་དང་དམིགས་པ་རྩེ་གཅིག་ཏུ་སྐྱབས་སུ་འགྲོ། ཕྱག་འཚལ། སེམས་བསྐྱེད་བྱས། ཨེ་ནས་དེ་འདྲ་གསོལ་བ་བཏབ་པ་ལས་ནུས་མཐུ་ལ་བརྟེན་ནས་སྐྱབས་ཡུལ་རྣམས་ལས་འོད་ཟེར་འཕྲོས་ནས་རང་གི་གཡས་གཡོན་ལ་བསྡད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཚངས་པ་ཐམས་ཅད་དཔེ་དེ་གཟུགས་པོ་ཐམས་ཅད་འཇའ་ལུས་གྱུར་ནས་ཞིང་ཁམས་ལ་གཤེགས་སོང་། བདེ་བ་ཅན་གྱི་ཞིང་ཁམས་ལ་སྤར་སོང་བསམ་ནས་དགའ་བ་ཁྱུག་ཙམ་སྒོམ། དེའི་ཤུགས་ལ་ཨེ་ནས་ནམ་མཁའ་ལ་བཞུགས་པའི་དེ་ནས་ཚོགས་ཞིང་སྐྱབས་ཡུལ་དགེ་འདུན་ཆོས་ཨེ་ནས་སངས་རྒྱས་ཡི་དམ་ཆོས་སྐྱོང་སྲུང་མ་དེ་གྱད་ཚང་མ་ཐམས་ཅད་བརྒྱུད་པའི་བླ་མ་རྣམས་ལ་ཐིམ། བརྒྱུད་པའི་བླ་མ་ཐམས་ཅད་དེ་ནས་རྩ་བའི་བླ་མ་སངས་རྒྱས་རྡོ་རྗེ་འཆང་ལ། སངས་རྒྱས་རྡོ་རྗེ་འཆང་དེ་ཡང་སྐུའི་སྤྱི་གཙུག་ནས་མར་ག་ལེ་འོད་དུ་ཞུ། ཡར་གདན་པདྨའི་སྟེང་ནས་ཡར་འོད་དུ་ཞུ་ནས་ཐུགས་ཀ་ལ་དེ་ནས་འོད་སྔོན་པོ་སྒོ་ང་ནང་བཞིན་སྒོ་ངའི་དབྱིབས་ནང་བཞིན་འོད་ཟེར་སྔོན་པོ་དཔེ་འོད་འབར་བ་ཅིག་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ནས་སྐྱབས་ཡུལ་ཐམས་ཅད་ཀྱི་ཐུགས་སྐུ་གསུང་ཐུགས་ཀྱི་ངོ་བོ་དེ་འདྲ་གྱུར་སོང་བསམ་པ་དེ་ལ་གསོལ་བ་བཏབ་པ་ལ་བརྟེན་ནས་དེའི་འོད་ཟེར་དེ་ག་ལེ་ག་ལེ་སྒོ་ང་དེ་སྒོ་ང་སྔོན་པོ་དེ་ག་ལེ་ག་ལེ་སོ་སོའི་སྤྱི་གཙུག་ནས་མར་ཐིམ་ནས་དེ་ཐིམ་པ་ལས་བརྟེན་གྱི་རང་གི་ལུས་ངག་ཡིད་གསུམ་ཨེ་ནས་སྡིག་པ་དང་སྒྲིབ་པ་དེ་ནས་ཚང་མ་ཐམས་ཅད་གྱུར་ནས་ཤུལ་ཙམ་མེད་པ་ཐམས་ཅད་ནམ་མཁའ་ལ་འཇའ་ཡལ་བ་བཞིན་དུ་སྟོང་སང་ངེ་ཡལ་སོང་། ཚང་མ་ཐམས་ཅད་སྟོང་པ་ཉིད་རེ་རེ་ཡིན་པ་ནང་བཞིན་ད་ཡལ་སོང་། དེ་བསམ་པ་བྱས་ནས་དེ་ནས་ཁ་ཡེངས་མིག་ཡེངས་མ་བྱས་པར་སེམས་འོད་གསལ་བ་འོད་གསལ་བ་ཁ་དོག་དང་དབྱིབས་དང་དེ་འདྲ་མཐོང་རྒྱུ་རྩ་ནས་མེད་པ་གང་ཞིག་ལ་སེམས་དྭངས་སིང་ངེ་སྟོང་སང་ངེ་དེ་བསྡད་པ་དེ་དེ་ནི་དེ་མཐར་ཐུག་གི་སྐྱབས་ཡུལ་ཡིན་པས་དེའི་ངོ་ལ་ཅུང་ཟད་རེ་མཉམ་པར་བཞག་ནས་སྒོམ་སྐྱོན་རོགས་གནང་། འོ་ད་དེ་གསུམ་པོ་སྐྱབས་འགྲོ་དང་ཕྱག་ཨེ་ནི་སེམས་བསྐྱེད་དེ་གཅིག་པོ་འདོན་ཡིན་ན་ད་དེ་ལས་དེ་ད་འདོན་དེ་མཚམས་བཞག་ས་དེ་ལ་བྱས་དེ་བསྔོ་བ་བྱས་བཞག་ན་འགྲིག་གི་ཡོད་རེད། བསོད་ནམས་འདི་ཡིས་ཐམས་ཅད་ད་ང་ཚོ་འདི་ནས་མར་མུ་མཐུད་ནས་ཨེ་ནི་བཤགས་པ་དང་རྡོ་རྗེ་སེམས་དཔའ་འདོན་ཡིན་སོང་ཙང་བསྔོ་བ་མ་བྱས་ནས་དེ་ནས་ད་དེ་དང་པོ་དེ་བཤགས་པ་དེ་འདོན་གྱིན་ད། ཨོ། རྒྱལ་བ་སྲས་བཅས་ཀུན་ལ་ཕྱག་འཚལ་ཞིང་། རང་གཞན་སྡིག་བཤགས་དགེ་བ་ཅི་བསྡུས་ནས། མཁའ་མཉམ་འགྲོ་བའི་དོན་དུ་བསྔོས་པའི་མཐུས། མི་གང་དགྱེས་པ་འཕགས་ལ་མངོན་གྱུར་ཤོག། གང་འདི་གནས་པའི་སྲིད་གསུམ་འགྲོ་བའི་ཚོགས། ཚོགས་བསགས་ཞིང་བསགས་བདེ་བ་ཅན་གྱི་གནས། གནས་མཆོག་པདྨོའི་སྦུབས་སུ་ལུས་རབ་རྫོགས། རྫོགས་སངས་རྒྱས་ལ་ཐེག་མཆོག་ཐོབ་པར་ཤོག། འོ་ད་རྡོ་རྗེ་སེམས་དཔའ་དང་ཡིག་བརྒྱ་འདོན་ནས་བསྒོམ་པར་བྱས་པ་ལ། རང་གི་སྤྱི་བོ་ལ་ད་ལྟ་རྡོ་རྗེ་སེམས་དཔའི་རྣམ་པ་དེ་ང་ཚོ་འགྲེལ་བཤད་ག་ལེ་འདོན་གྱི་ཡིན། ད་ལྟ་ལྷ་དེ་འདི་འདྲ་འདི་རྡོ་རྗེ་སེམས་དཔའ་དཀར་པོ་བསང་སྦྱངས། ང་རང་ཚོ་ད་གིན་སྐྱབས་སུ་འགྲོ་སའི་སྐྱབས་འགྲོ་བྱེད་སའི་གི་བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་མཁའ་འགྲོ་ཆོས་སྐྱོང་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གཅིག་ཏུ་འདུས་པའི་ངོ་བོར་ངོས་ནས། དེ་ནས་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ཡིན། དེ་ནས་དེ་མཚམས་ཚད་སོ་སོ་སྤྱི་གཙུག་ལ་རྡོ་རྗེ་སེམས་དཔའི་རྣམ་པ་བསྒོམས་ནས་ད་ལྷ་དེ་འདྲ་ཞིག་བསྒོམ་དགོས་རེད། ད་དེའི་འགྲེལ་བཤད་དེ་ག་ལེ་མ་འདོན་གི་ཡིན། ད་འདོན་གི་འདོན་གི་དེ་ནི་སེམས་པ་མ་ཡེངས་པ་བྱས་ནས་མགོ་ལ་ད་དྲིལ་བུ་འདྲ་བོ་ཞིག་བཞག་ན་དེ་ཕན་པ་འདུག་ང་ལ་ནི་ཕན་གི་འདུག་ཁྱོད་ཚོ་ག་འདྲ་ཡིན་གང་ཤེས། དྲིལ་བུ་འདྲ་བཞག་གཞན་བརྗེད་འགྲོ་གི་འདུག་མགོ་སྤྱི་གཙུག་ལ་ལྷ་ཡོད་ལ་དྲན་ན་དེ་སྤྱི་གཙུག་ལྷ་ཡོད་ལ་མ་དྲན་ན་དེ་བདུད་རྩི་ག་ནས་འབབ་འབབ་ས་ག་ནས་མེད་རེད། དེ་ཡིན་དུས། རང་གི་སྤྱི་བོར་པདྨ་དང་ཟླ་བའི་སྟེང་དུ་སྐད་ཅིག་གིས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་དཔལ་ཧེ་རུ་ཀ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་རྡོ་རྗེ་དང་དྲིལ་བུ་འཛིན་པའི་ཡུམ་ལ་འཁྱུད་པའི་རོལ་པའི་རྒྱན་དྲུག་གིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། རང་འདྲའི་རིགས་བདག་གིས་དབུ་བརྒྱན་ཅིང་། དེའི་པང་ན་ཡུམ་རྡོ་རྗེ་སྙེམས་མ་སྐུ་མདོག་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ཕྱག་རྒྱ་ལྔས་བརྒྱན་པ་དང་མཉམ་པར་སྦྱོར་བ། ཡབ་ཀྱི་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་དཀར་པོ་དེ་ལས་འོད་ཟེར་འཕྲོས་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་སྙིང་པོ་ཡེ་ཤེས་ཀྱི་བདུད་རྩི་སྤྱན་དྲངས་ནས་ཧཱུྃ་ལ་བསྟིམ། བཅོམ་ལྡན་འདས་བདག་དང་སེམས་ཅན་ཐམས་ཅད་ཀྱི་ཚེ་ཐོག་མ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་རྩ་བ་ནས་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཧཱུྃ་ལས་བདུད་རྩི་བབས། ཧེ་རུ་ཀའི་སྐུ་གང་། དེ་ནས་གཡས་པའི་རྒྱུ་ཡུམ་གྱི་སྐུ་ཐམས་ཅད། ཡབ་ཡུམ་གྱི་སྐུ་ཐམས་ཅད་ལས་བདུད་རྩི་བབས། བདག་གི་སྤྱི་གཙུག་ནས་ཞུགས་པས་ནད་གདོན་སྡིག་སྒྲིབ་ཐམས་ཅད་དུག་ཁུ་དང་རྣག་ཁྲག་གི་རྣམ་པའི་བཤང་གཅི་སྙིང་དང་རྐང་མཐིལ་སྨྱོ་ནད་དང་ནི་ཤུ་ཐམས་ཅད་བདུད་རྩིས་གང་བར་གྱུར། འོ་ད་དེ་ལ་དམིགས་པ་བདུན་ཡོད་པའི་ནང་དང་པོ་ང་ཚོ་སྔགས་གསུམ་བགྲང་གི་ཡིན། དེའི་རིང་ལ་རང་གི་རྒྱུད་ཀྱི་ནད་དང་། རང་གི་རྒྱུད་ལ་ནད་རླུང་། རླུང་གི་ནད་མགོ་དང་། དེ་ནས་ཁོག་སྟོད། ཨ་ནི་མཁྲིས་པའི་ནད་དེ་ཚོ་ཚང་མ་ཐམས་ཅད་སྙིང་ག་བད་ཀན་གྱི་ནད་དེ་མིག་གི་མ་ལུས་སྨད་དེ་ཚོ་ཐམས་ཅད་ལ་ནད་རིགས་404་ག་རེ་ཡོད་ན་དེ་ཚོ་ཐམས་ཅད་ལ་འོད་ཟེར་དེ་ནི་བདུད་རྩི་གི་ཆར་པ་མར་བབས་ནི་རེད་བ། དེ་ཚོ་ཐམས་ཅད་ཀྱི་ད་བདུད་རྩི་གི་ནད་དེ་ནད་དེ་ཚོ་རླུང་ཡིན་ན་ལྗང་དམར། ཨེ་ནས་ལྗང་དམར་ནད་ལྗང་དམར་དེ་འདྲ་ཡོད་ཟེར་གི་འདུག་ཨེ་ནས་ཚ་བའི་ནད་ཡིན་ན་དེ་ནི་དཔེ་དེ་ཁོ་རང་ཨེ་ནས་ནད་དེ་སེར་པོ་ཡོད་ཟེར་གི་འདུག་ཨེ་ནས་གྲང་བའི་ནད་ཡིན་ན་དེ་ཚོ་ཐམས་ཅད་དཔེ་དེ་ཁོ་རང་འཁྱག་དེ་གྲང་རེད་རེད་རེད་ཟེར་གི་འདུག་དེ་ཚོ་ཐམས་ཅད་ལ་དེ་ཚོ་གི་གཉེན་པོ་བདུད་རྩི་དཔེ་དེ་བདུད་རྩི་བསིལ་པོ། ཨེ་ནི་བསིལ་པོ། ཨེ་ནི་དྲོད་ཆེན་པོ། ཨེ་ནི་སྣུམ་པོ། དེ་ཚོ་ཚང་མ་ཐམས་ཅད་རང་གི་མགོ་སྤྱི་གཙུག་ནས་རྐང་མཐིལ་བར་ཐམས་ཅད་ཁེངས་ནས་ནད་ག་བ་ཡོད་ན་རུས་པའི་ནང་ལ་ཡོད་ན་འདྲ། རྐང་ནང་ལ་ཡོད་ན་འདྲ། སྙིང་ལ་རྩའི་ནང་ལ་ཡོད་ན་འདྲ། ཚིགས་ནང་ལ་ཡོད་ན་འདྲ། དེ་ཚོ་ཐམས་ཅད་མར་འབུད་རྒྱག་བརྒྱབ་ནས་གད་བརྒྱབ་བྱས། དེ་ནས་མར་མི་དེ་མར་ཐོན་འགྲོ་ཡས་དེ་དཔེ་དེ་ཁོ་རང་སྡོམ་སྡིག་པ་དང་སྦྲུལ་དང་སྦལ་བ་དང་། ཨེ་ནས་སྡིག་པ་ར་ཉག་དང་དེ་ནས་སྡོམ་པ་ར་དང་སྟག་དང་གཟིག་དང་དེ་ཚོ་ཐམས་ཅད་མ་རུངས་པའི་རྣམ་པ་དེ་ནས་རང་གི་མ་ནས་ཆབ་གསང་བཏང་ས་དང་རྐང་མཐིལ་གཉིས་དེ་ཚོ་ནང་ནས་ཐོན་ནས་སོ་སོ་གི་ཁ་དོག་དང་དབྱིབས་དང་དེ་ཚོ་ཚང་མ་ཐམས་ཅད་དཔེ་དེ་ཁོ་རང་ནད་མེད་པ་ནང་བཞིན་དཔེ་དེ་བདེ་ཐིང་ངེ་སོ་སོང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བདེ་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་ནད་དེ་ལས་བྱུང་མ་ཐམས་ཅད་ཐམས་ཅད་དག་པར་ཤོག་ཁ་འདོན་ཁ་དེ་ཚོ་ཐམས་ཅད་རང་གི་ལུས་ནས་མར་ཐོན་ནས་རྣག་དང་ཁྲག་དང་། ས་རྣག་དང་ཁྲག་གཙོ་བོ་རེད་བ། རྣག་དང་ཁྲག་དེ་ཚོ་གི་རྣམ་པ་ལ་ཐོན་ནས་ཨེ་ནས་མར་འདི་ནས་མར་གཟུགས་པོ་ནས་ཐོན་སོང་བསམ་པ་བྱས་ནས་ཨེ་ནས་ག་རེ་ཟེར་གི་རེད། སྟོབས་རྣམ་པར་བཞི། རྟེན་གྱི་སྟོབས། ཨེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ངོ་བོ་དཔལ་རྡོ་རྗེ་སེམས་དཔའ་སྐྱབས་ཀུན་འདུས་པའི་ངོ་བོ་རྟེན་གྱི་སྟོབས། དེ་ཡང་བྱང་ཆུབ་སེམས་ཀྱི་ཀུན་སློང་ཡག་པ་རྣམ་པ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྟེན། དེ་ལྟ་བུའི་རྟེན་གྱི་སྟོབས་ལ་རང་གི་འགྱོད་པ་དུག་ཁོང་དུ་འཐུང་བ་ནང་བཞིན་འགྱོད་པ་ཤུགས་ཆེན་པོ། དེ་ཕྱིན་ཆད་འདི་ལྟ་བུའི་སྡིག་པ་མི་བྱེད་སྙམ་པའི་སྡོམ་པའི་སྟོབས། ཨེ་ནས་དེ་བྱས་པ་ལ་བརྟེན་ནས་ང་ཉམས་རྦད་དེ་ཁོ་རང་ཉམས་ཆག་མེད་པ་ཚང་མ་ཐམས་ཅད་སོར་ཆུད་སོར་ཆུད་པའི་སྟོབས། དེ་ལྟ་བུའི་སྟོབས་བཞི་དང་ལྡན་པའི་སྒོ་ནས་ཨེ་ནས་རྣམ་པ་ལམ་བྱེད། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་རྡོ་རྗེ་སེམས་དཔའི་ངོ་བོ་དེ་བདུད་རྩི་དེ་ཚོ་དངོས་གནས་དྲང་གནས་གཟུགས་པོ་ལ་ཚོར་བ་ཡོད་པ་དང་ཚོར་བ་དང་སེམས་ཤུགས་དང་ཚོར་བ་དང་ཤུགས་ཆེན་པོ་ཡོད་པ་རྣམ་པ་དེ་ཚོ་བསམ་པ་ནང་བཞིན་གྱི་འཁྲུད་འགྲོ་མཁན། གཙང་མ་བཟོ་འགྲོ་མཁན། གྲང་སིང་སིང་ཚ་སིང་སིང་དཔེ་དེ་གཟུགས་པོ་བདེ་སིང་སིང་བཟོས་སོང་བསམ་པའི་གི་རྣམ་པ་སོ་སོ་བསྒོམ། རྣམ་པ་བསྒོམ་པ་ལ་བརྟེན་ནས་ཨེ་ནས་དེ་ལྟ་བུའི་བསྒོམ་པ་དེ་བྱིན་རླབས་ཡུལ་རང་གི་རྒྱུད་ལ་འཇུག་སོང་། བྱིན་རླབས་དེ་སྐྱེ་བ་ལ་འབྲས་བུ་རྡོ་རྗེ་རྒྱུ་དང་བཅས་པ་རང་གི་རྒྱུད་ལ་སྨིན་སོང་བསམ་པའི་སེམས་པ་མ་ཡེངས་པའི་ཐོག་ནས་ཨེ་ནས་ཡིག་བརྒྱ་འདི་ཚར་གསུམ་གསུང་རོགས་གནང་། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙྪ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། འོ་ད་དམིགས་པ་གཉིས་པ་འདི་རང་གི་རྒྱུད་ལ་འདོན། འདོན་ཟེར་ན་གནོད་པ་རང་གི་ཁོང་ཁྲོ་དང་ཕྲག་དོག་དང་ཨེ་ནི་དོགས་པ་དང་སྣང་ང་རྣམ་རྟོག་ཆེ་བ་དང་དེ་ནི་སེར་སྣ་ཆེན་པོ་ལ་སོགས་པ་དེ་སྙིང་ནད་ལ་སོགས་པ་དང་གཞན་གྱི་ཚུར་ལ་སྙིང་ནད་དང་དེ་ནི་མ་དགའ་བ་ཡི་དེ་ཚོ་བྱས་པ་ཐམས་ཅད་ཀྱི་བྱེད་ཀ་དང་རྦོད་གཏོང་བྱེད་ཀ་རྦོད་གཏོང་ག་རེ་ཡིན་ན་དེ་ཚོ་ཐམས་ཅད་དག་པའི་གཉེན་པོ་ལ་བདུད་རྩི་དཔེ་དེ་ཤུགས་ཆེན་པོ་དེའི་ནང་ལ་བདུད་རྩི་དཀར་པོ་དཀར་རྐྱང་ཡིན་པ་ལ་བདུད་རྩིའི་ནང་ལ་དེ་ནི་དཔེ་ལྷ་དྲག་པོ་རྟ་མགྲིན་དང་འབྱུང་འདུལ་དང་ཡི་དམ་ཕུར་པ་དང་རྟ་ལྕག་ཁྱུང་གསུམ་ལ་ལྷ་ཆུང་ཆུང་དེ་ནི་ཁྲོ་བོ་རྣམ་པའི་ཚང་མས་རང་གི་རྒྱུད་ལ་ཡོད་པའི་གི་དེ་ལྟ་བུའི་གདོན་གྱི་གནོད་པ་ཐམས་ཅད་མར་འབུད་རྒྱག་བརྒྱབ་ནས་རང་གི་རྒྱུད་ལ་དུག་སྦྲུལ་དང་སྦལ་པ་དང་དེ་ཚོ་རྣམ་པ་ནས་ཐོན་སོང་། དེ་ཐོན་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་སེམས་མ་བདེ་བ་སྙིང་ནད་དང་རྣམ་རྟོག་དང་སྣང་ང་རང་གི་རྒྱུད་ལ་མེད་པ་གཞན་གྱི་རྒྱུད་ལ་ཡོད་པ་ཐམས་ཅད་མེད་པ་ཆགས་སོང་ཅི་མེད་པ་ཤོག་ཅིག་ཟེར་ནས་སྨོན་ལམ་འདེབས་ནས་ཕྱག་རྒྱ་བྱས་ནས་ཨེ་ནི་རྡོ་རྗེ་སེམས་དཔའ་ལ་གསོལ་བ་འདེབས། བཤགས་པ་བཤགས་པ་བྱས། ཨེ་ནི་དམ་བཅའ་བྱས། ཨེ་ནི་དད་པ་བརྟན་པོ་བྱས་ནས་དེ་ཚོ་ཐམས་ཅད་བརྗོད་པའི་ཆེད་དུ་ལ་ཡི་གེ་བརྒྱ་པ་འདི་ཡང་ཐེངས་གསུམ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་བྷ་ཝ། ཏིཥྛ་ཌྷྲྀ་ཌྷོ་མེ་བྷ་ཝ། སུ་ཏོ་ཤ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བོ་ཤ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན་བཛྲ་ཧེ་རུ་ཀ། མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ། མ་ཧཱ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་ཕཊ། འོ་ད་དམིགས་པ་གསུམ་པ་དེ་སྡིག་སྒྲིབ་སྦྱོང་བ་ལ་ཆེད་དུ་རང་གི་རྒྱུད་ལ་དེ་ནི་རྡོ་རྗེ་སེམས་དཔའི་ཡབ་ཡུམ་གྱི་ཐུགས་སྐུ་གཙུག་ནས་བདུད་རྩི་གི་རྒྱུན་ཕྱི་ནང་གཉིས་ལ་ཕེབས་ནས་མར་བསྡད་ནས་དེ་ནི་རྦད་དེ་དབྱར་ཁ་བྱས་ནས་ཆུ་ལོག་རྒྱུག་ནས་ཀྱི་ལུང་པ་ནང་ལ་དེ་ནི་རྦད་དེ་ཁོ་རང་དེ་ནི་ཤིང་སྡོང་ལ་སོགས་པ་ཅ་ལག་ཤིང་སྡོང་ལ་སོགས་པ་འབའ་རི་འབུ་རི་བཙོག་པ་ཐམས་ཅད་ཆུ་ལོག་གིས་དེད་ཡོང་པ་ནང་བཞིན། དེ་ནི་བདུད་རྩི་དེ་མར་རང་གི་ལུས་རྩ་ཕྲན་ཐམས་ཅད་ཁྱབ་པ་ལ་བརྟེན་ནས་སྡིག་པ་དང་སྒྲིབ་པའི་གི་དེ་ནི་ཁུ་བ་ནག་པོ། སོ་ཁུ་ནག་པོ་དེ་ནི་རྦད་དེ་དྲི་མ་ཆེན་པོ་ཡོང་གི་དེ་ཚོ་ཚང་མ་མར་དེད་ནས་ཨེ་ནི་རང་གི་མིག་གི་དེ་ནས་མར་བདུད་རྩི་དཀར་པོ་དེ་ཤུགས་ཆེན་པོ་དེ་གི་ནག་པོ་དེ་གི་ཚང་མ་དེད་ནས་རང་གི་ཕྱི་ནང་ལུས་ཕྱི་ནང་ཐམས་ཅད་རྦད་དེ་ཁོ་རང་དེ་ནས་རྦད་དེ་སྐྱ་སིང་ངེ་རྦད་དེ་ཤེལ་སྒོང་གཡའ་དག་པ་ནང་བཞིན་བྱུང་སོང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལུས་ཨེ་ནི་ག་རེ་ཟེར་དགོས་རེད། རྒྱུད་ལ་སྡིག་པ་དང་སྒྲིབ་པ་ཉེས་པའི་ལྟུང་བ་བག་ཆགས་ངན་པ་རྒྱུད་ནས་ཁོ་རང་བག་ཆགས་གཡུག་མི་ཐུབ་ཀྱི་དོན་དག་ཐམས་ཅད་རྡོ་རྗེ་སེམས་དཔའི་ཐུགས་ནུས་པ་དང་དེའི་བྱིན་རླབས་ཀྱི་ནུས་པ་དང་དེ་ནི་བག་ཆགས་ངན་པ་ཐམས་ཅད་མེད་པ་བཟོ་ཐུབ་སོང་། ཐུབ་པར་ཤོག་ཅིག་བསམ་ནས་ཨེ་ནི་སྨོན་ལམ་བརྒྱབ་བྱས་ཡང་རྡོ་རྗེ་སེམས་དཔའི་ཡིག་བརྒྱ་དེ་ཐེངས་གསུམ་གསུང་རོགས་གནང་། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ད་དེའི་དམིགས་པ་ཐུན་མོང་མ་ཡིན་པའི་ཐུན་མོང་བའི་དམིགས་པ་གསུམ་ཚོགས་ནས་རང་གི་གཟུགས་པོ་དེ་དཔེར་ན་ཤེལ་སྒོང་གཡའ་དག་པ་ནང་བཞིན་སྐྱ་ཐིང་ངེ་སྟོང་སང་ངེ་ཆགས་ནས། ད་དུང་ད་དམིགས་སྐོར་བདུན་པ་དམིགས་སྐོར་ཐུན་མོང་མ་ཡིན་པའི་དམིགས་སྐོར་བཞི་ཡོད། དེ་ཚོ་ཐམས་ཅད་རང་གི་ལུས་ཀྱི་དེ་ནས་གཟུགས་པོ་དེ་ཤེལ་སྒོང་གཡའ་དག་པ་ནང་བཞིན་ཡོད་པ་གང་ཞིག་ལ་རྩ་དབུ་མ་དང་རོ་མ་རྐྱང་མ་དང་ལྷག་པར་དུ་རྩ་ཕྲན་72000་དེ་ཚོ་ཐམས་ཅད་དཔེ་དེ་དྭངས་སིང་ངེ་སྟོང་པ་ནང་བཞིན་ཆགས་སོང་། དེ་ཆགས་སོང་བསམ་པ་དེ་བྱེད། དེ་ཡིན་དུས་ག་ལ་ད་ད་ལྟ་སྔགས་ཐེངས་གསུམ་མི་སྐྱོར་བའི་སྐབས་སུ་རྡོ་རྗེ་སེམས་དཔའ་ནས་སྔ་མ་ནང་བཞིན་བདུད་རྩི་གི་ཆར་དུ་མར་བབས་ནས་སོ་སོ་ཚངས་པའི་བུ་ག་ནས་ཞུགས། སྤྱི་བོ་གི་རྩ་འཁོར་32ཐམས་ཅད་ཀྱིས་ལེབ་སྟེ་ཁེངས། དེ་ནས་མར་རྩ་སོ་སོ་གི་སྣེ་མོ་ནས་མར་བདུད་རྩི་དེ་ཚོ་ལུད་ནས་རང་གི་ག་ལེ་ག་ལེ་དེ་ནས་ཀླད་པ་ཡི་མཚམས་ཅད་ཁེངས། དེ་ཁེངས་ནས་རང་གི་སྨིན་མཚམས། སྨིན་མཚམས་ཁེངས། དེ་ནས་ཨ་མཆོག་གི་ཐོད་རྩེ་ལྟག་མྱག་རྩ་ཡན་ཆོད་ཚང་མ་ཐམས་ཅད་བདུད་རྩི་ཁེངས་ནས་སོང་། དེ་ནི་དེ་ཡན་ཆད་དེ་སྐྱ་སིང་ངེ་དྭངས་སིང་ངེ་ཡང་ཐིང་ངེ་བྱས་སོང་། དེ་ཐམས་ཅད་ག་རེ་ཡིན་ཟེར་ན། སངས་རྒྱས་རྡོ་རྗེ་སེམས་དཔའི་སྐུ་ཡི་བྱིན་རླབས་ཐམས་ཅད་ཞུགས་སོང་། རང་གི་ལུས་ཀྱི་སྡིག་པ་དང་སྒྲིབ་པ་བག་ཆགས་ངན་པ་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པའི་བྱ་བ་དང་སྤྱོད་པ་དང་ངན་པ་ཐམས་ཅད་མེད་པ་ཆགས་སོང་། བུམ་པའི་དབང་ཐོབ་སོང་། མ་འོངས་པ་ལ་སྤྲུལ་སྐུ་གི་ས་བོན་རང་གི་རྒྱུད་ལ་བཞག་སོང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྤྲུལ་སྐུའི་གོ་འཕང་ཐོབ་པར་གྱུར་ཅིག་བསམ་ནས་ཡང་དམིགས་པ་མ་ཡེངས་པ་བྱས་ནས། དེ་ནས་སྟོབས་བཞི་དང་ལམ་བྱེད་རྣམ་པ་བཞི་ཡི་སྒོ་ནས་ཨེ་ནི་སྔགས་དེ་ཐང་ཐེངས་གསུམ་གསུང་རོགས་གནང་། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་བཛྲ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡཾ་ཨ་ནུ་པཱ་ལ་ཡ་ཧེ་རུ་ཀ་ཏེ་ནོ་པ། ཏི་ས་ཌེན་ཌྲུ་མེ་བྷ་ཝ། སུ་དོ་ཥ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་བ་ཥ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ། བཛྲ་ཧེ་རུ་ཀ་མ་མ་བཛྲ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱདྷུ་ཨཱོྃ་བེ། ད་དམིགས་པ་ལྔ་པ་དེ་དེ་ནི་བདུད་རྩི་གི་བདུད་རྩི་ཡེ་ནས་རྡོ་རྗེ་སེམས་དཔའི་སྐུའི་ཡབ་ཡུམ་གྱི་བདུད་རྩི་མར་བབས་པ་ལ་བརྟེན་ནས་དེ་སྐྱེས་ཏེ་རང་གི་སྨིན་མཚམས་ཡན་ཆད་ཁེངས་ཚར་བ་དེ་ག་ལེ་ག་ལེ་རྩ་ཡི་སྣ་མོ་དེ་ནས་མར་བབས། དབུ་མ་ནས་མར་ཞུགས། རོ་མ་དང་རྐྱང་མ་གཉིས་ཆ་ཁེངས། དེ་ཚོ་ཐམས་ཅད་ག་ལེ་ག་ལེ་རང་གི་སྣ་ཁུང་དང་ཨེ་ནས་མིག་དང་འགྲམ་པ་དང་། ཨེ་ནས་ག་རེ་ཟེར་དགོས་རེད། ལྕེ་དང་སོ་དང་ཨེ་ནས་མ་ལེ་དང་ག་ལེ་ག་ལེ་མིད་པའི་འོག་གི་དེ་ནས་རྦད་དེ་ང་རང་ཚོ་གི་སྐེ་ཐམས་ཅད་རྦད་དེ་ཁོ་རང་དབུགས་འགྲོ་དེ་ཡན་ཆད་ཚང་མ་ཐམས་ཅད་བདུད་རྩི་གིས་ཁེངས་ནས་ཨ་ཙི་ཡང་སིང་སིང་སེམས་ཁ་ནས་དོན་མི་ཤེས་པ་ལ་བདེ་བ་དང་སྐྱིད་པོ་ བརྗོད་མི་ཤེས་པའི་བདེ་བ་ཅིག་རྙེད་སོང་། དེ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གསུང་གི་བྱིན་རླབས་ཞུགས་པ་རེད། རང་གི་མགྲིན་པའི་རྩ་འཁོར་16་ཐམས་ཅད་འགེངས་ནས། ངག་གི་སྡིག་པ་དང་འདྲེས་པ་ཅིག་ཁ་སྡུག་ཅག་བཤད་ཡ་ལ་སོགས་པ། མི་ལ་ཕོག་ཐུག་ཡོད་པ་དང་། ཅིག་ངན་ལབ་རྒྱག་ཡ་ལ་སོགས་དེ་ཚོ་རྩ་ནས་རྒྱག་ཡ། བག་ཆགས་སྒྲིབ་པ་བག་ཆགས་རྩ་བ་ཉིད་ནས་མེད་པ། དེ་མ་ཡིན་པ་ཁ་ནས་ཚིག་འཇམ་ཚིག་འཇམ་ཁ་འཇམ་ཚིག་འཇམ་བཤད་ཡས་ཀྱི་དཔེ་དེ་ནུས་པ་གསར་དུ་རྙེད། རྡོ་རྗེ་འཆང་གི་གསུང་གི་བྱིན་རླབས་ཐམས་ཅད་ཞུགས། གསང་བའི་དབང་ཐོབ། ཚེ་མ་འོངས་པ་ལ་ལོངས་སྐུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པའི་ནུས་པ་རང་གི་རྒྱུད་ལ་ས་བོན་དུ་མ་སོང་བཏབ་སོང་། བཏབ་པར་གྱུར་ཅིག་བཏབ་པ་དེ་ང་རང་གིས་བྱེད་ཀྱི་ཡིན་བསམ་ནས། དེ་ནས་སྔགས་གསུམ་དེ་ཡང་སྟོབས་བཞི་དང་མོས་བྱེད་མོས་པ་ལས་ཀ་ཟེར་ལམ་བྱེད་རྣམ་པ་བཞི་ཡི་སྒོ་ནས་མིག་ཁ་ཡེངས་མ་ཡེངས་མ་བྱས་པ། ཨེ་ནས་དམིགས་པ་དང་དེ་ནས་ཚོར་བ་དང་ཡིད་བྱེད་དང་དད་པ་དང་དེ་ཚོ་བསྡོམས་བྱས། ཨེ་ནས་སྔགས་འདི་བགྲང་དགོས་རེད། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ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 ོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་དུ་ཨོཾ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ་ཧ་ཧོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་དུ་ཨོཾ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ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 ོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་ཨོཾ་བེ། ད་དམིགས་པ་དྲུག་པ་དེ་རང་གི་དེ་ནས་སྤྱི་གཙུག་ནས་རྡོ་རྗེ་སེམས་དཔའི་ཡབ་ཡུམ་གྱི་ཐུགས་ཀ་ནས་སྔགས་ཀྱི་དེ་ནས་བྱིན་རླབས་རྩ་དཔེ་དེ་ཁོ་རང་ཆུ་རྒྱུག་པ་ནང་བཞིན་དཔེ་ཆུ་ལོག་རྒྱུག་པ་ནང་བཞིན་རྒྱུག་དེ་ཚོ་ཐམས་ཅད་རང་གི་རྩ་འཁོར་ཐམས་ཅད་མགྲིན་པ་བར་དུ་ཁེངས་པ་དེ་ག་ལེ་ག་ལེ་མིད་པ་ནས་མར་འགྲོ། སྒོ་ང་བྱས། ཨེ་ནས་དེ་ནས་ཕྲག་ཐག་བྱས། ཨེ་ནས་ཁོག་དེ་ནས་ལག་པ་བྱས། དེ་ནས་རྩིབ་མ་བྱས། དེ་ནས་ནང་གི་སྙིང་དང་དེ་ཚོ་ཐམས་ཅད་དཔེ་དེ་ཁེངས་ནས། སྙིང་གའི་གི་རྩ་འཁོར་བརྒྱད་པོ་ཚང་མ་ཐམས་ཅད་ལེང་སྟེ་ཆུ་ལོག་སླེབས་པ་ཆུ་ལོག་བརྒྱབ་པ་ནང་བཞིན་སྦངས་ནས་འགེངས་ནས། དེ་ནས་རང་གི་རྒྱུད་ཀྱི་སེམས་ལ་དེ་ནས་དཔེ་དེ་ཞེད་སྣང་དང་སྡིག་པ་དང་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་ལ། ཨེ་ནས་སེམས་པ་ཅིག་སེམས་པ་ག་རེ་ཟེར་གི་ཅིག་སྣང་བ་མ་དག་པའི་བསམ་མནོ་རྣམ་རྟོག་མང་པོ་དེ་ཚོ་ཚང་མ་ཐམས་ཅད་མེད་པ་ཆགས་སོང་། མེད་པ་ཆགས་ཀྱི་རེད། ཨེ་ནས་དེ་བྱས་པ་དེ་ནས་ག་རེ་བྱས་ནས་སངས་རྒྱས་རྡོ་རྗེ་སེམས་དཔའི་གི་ཐུགས་ཀྱི་བྱིན་རླབས་སོ་སོ་ལ་ཞུགས་སོང་། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་སོང་། རང་གི་སེམས་སྡུག་ཅག་དུས་རྒྱུན་བསམ་མནོ་བཏང་མི་ཤེས་ཀྱི་ཐམས་ཅད་མེད་པ་བཟོས་སོང་། ཆོས་ཀྱི་སྐུ་སྒྲུབ་པའི་ནུས་པ་དང་བྱིན་རླབས་ཐམས་ཅད་འཇུག་པར་ཤོག་ཟེར་ནས་བསྔོ་བ་སྨོན་ལམ་དང་སྦྲགས་ནས་ཡང་སྔགས་དེ་ཐེངས་གསུམ་སྐྱོར་ན། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་ཧེ་བཛྲ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ་ཧ་ཧོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་དུ་ཨོཾ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་བཛྲ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ་ཧ་ཧོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་དུ་ཨོཾ་བེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བ་ལ་ཡ་བཛྲ་ཧེ་རུ་ཀ་དེ་ནུ་བ་ཏི་ཤྲ་དྲི་ཌྷོ་མེ་བྷ་ཝ་སུ་དོ་ཤ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སུ་བུ་ཤ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲཱི་གུ་རུ་ཧཱུྃ་ཧ་ཧ་ཧོ་བྷང་ག་བཛྲ་ཧེ་རུ་ཀ་མ་མ་མ་ཛ་ཧེ་རུ་ཀ་བྷ་མ་ས་མ་ཡ་ས་དུ་ཨོཾ་བེ། ད་དམིགས་པ་ཐམས་ཅད་ནང་ནས་ཐ་མ་བདུན་པ་དེ། བྱས་ནས་ག་རེ་རེད་ཟེར་ན། རང་གི་རྒྱུད་ལུས་ཀྱི་དེ་ནས་རྦད་དེ་སྙིང་ག་བར་དུ་བདུད་རྩི་ཁེངས་ཏེ། ད་དུང་རྡོ་རྗེ་སེམས་དཔའི་ཡབ་ཡུམ་གྱི་ཐུགས་ཀ་ནས་བདུད་རྩི་གི་རྒྱུན་བབས་པ་ལ་བརྟེན་ནས་དེའི་བདུད་རྩི་དེ་སྙིང་ག་ནས་མར་ཨེ་ནས་སོ་སོ་ལྟེ་བ་ལ་དེ་ལྟེ་བའི་གི་དེ་ནས་རྩ་འཁོར་64་དེ་ཚོ་ཐམས་ཅད་ལེང་སྟེ་ཁེངས། དེ་ཁེངས་པས་མ་ཚད་མར་དེ་ནས་མར་ཟགས་ནས་རང་གི་ཁོག་སྨད་དང་སུ་རྐང་པ་དང་པུས་མོ་དང་གདོང་ངར་དང་རྐང་མཐིལ་དང་དེ་ནས་སེན་མོ་ཡན་ཆོད་ཚང་མ་ཐམས་ཅད་བདུད་རྩི་དེ་ཁེངས་ནས། ཨེ་ནས་རང་གི་ལུས་དེ་རྦད་དེ་བརྗོད་མི་ཤེས་པའི་བདེ་བོ་ཡངས་པོ། ཨེ་ནས་རྦད་དེ་སྟོང་པ་སྟོང་རྐྱང་ཡིན་པ་གང་ཞིག་ལ་ཕྱི་ལོགས་ལ་དེ་ནི་བདུད་རྩི་གི་ཟིལ་པ་མངར་མོ་ཁྲ་ལྷམ་མེ་གིས་བཏུམས་བསྡད་སོང་། དེ་ཡང་དེ་ནི་སྒོ་གསུམ་གྱི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་། དེ་ནི་ལུས་ཀྱི་རྩ་འཁོར་ཐམས་ཅད་ཁེངས་སོང་། སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཞུགས་ནས་དབང་བཞི་པ་ཐོབ་སོང་། ཟུང་འཇུག་ངོ་བོ་ཉིད་སྐུ་ཐོབ་པའི་ནུས་པ་དང་ས་བོན་དེ་ཚོ་རྒྱུད་ལ་བཞག་སོང་བསམ་ནས། དེ་ནས་དམིགས་པ་དེ་མ་བརྗེད་པ་བྱས་ནས། ཨེ་ནས་སྟོབས་བཞི་དང་ལམ་བྱེད་རྣམ་པ་བཞི་ཡི་སྒོ་ནས། ཨེ་ནས་ཡང་སྔགས་དེ་ཐེངས་གསུམ་བསྐྱོར་ན། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བཱ་ལ་ཡ་ཧེ་རུ་ཀ་ཏེ་ན་པ་ཏི་སེ་ཏྲིན་ཌུ་མེ་བྷ་ཝ་སུ་དོ་ཥ་མེ་བྷ་ཝ་ཨ་ནུ་ར་དྷ་མེ་བྷ་ཝ་སུ་བོ་ཥ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ས་སརྦ་ཀརྨ་སུ་ཊ་མེ་ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་བཛྲ་ཧེ་རུ་ཀ་མ་མེ་མུཉྫ་ཧེ་རུ་ཀ་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་བྷེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བཱ་ལ་ཡ་ཧེ་རུ་ཀ་ཏེ་ན་ཏི་སེ་ཏྲིན་ཌུ་མེ་བྷ་ཝ་སུ་དོ་ཥ་མེ་བྷ་ཝ་ཨ་ནུ་ར་དྷ་མེ་བྷ་ཝ་སུ་བོ་ཥ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ས་སརྦ་ཀརྨ་སུ་ཊ་མེ་ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ་བཛྲ་ཧེ་རུ་ཀ་མ་མེ་མུཉྫ་ཧེ་རུ་ཀ་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་བྷེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་ཨ་ནུ་བཱ་ལ་ཡ་ཧེ་རུ་ཀ་ཏེ་ན་པ་ཏི་སེ་ཏྲིན་ཌུ་མེ་བྷ་ཝ་སུ་དོ་ཥ་མེ་བྷ་ཝ་ཨ་ནུ་ར་དྷ་མེ་བྷ་ཝ་སུ་བོ་ཥ་མེ་བྷ་ཝ་སརྦ་སིདྡྷི་མེ་བྷ་ཡ་ས་སརྦ་ཀརྨ་སུ་ཊ་མེ་ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ་ཧོ་བྷ་ག་ཝ་བཛྲ་ཧེ་རུ་ཀ་མ་མེ་མུཉྫ་ཧེ་རུ་ཀ་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱཿཧཱུྃ་བྷེ། ད་རང་གི་ལག་པ་གཉིས་སྙིང་ག་ལ་ཐལ་མོ་སྦྱར་ནས། དེ་ནས་ག་རེ་ཟེར་དགོས། ད་སྟོབས་བཞི་དེ། སྟོབས་བཞི་དང་པོ་རྟེན་གྱི་སྟོབས་རྡོ་རྗེ་སེམས་དཔའ། ཨེ་ནས་དེ་ནས་གཉིས་པ་དེ་ནས་བཤགས་པའི་སྟོབས་རང་གི་འགྱོད་པ་བྱེད། ཨེ་ནས་ག་རེ་ཟེར་དགོས། གསུམ་པ་དེ་སྡོམ་པའི་སྟོབས། མ་འོངས་པ་ལ་སྡིག་པ་ལས་མི་བྱེད་ཀྱི་མེད་བསམ་པའི་གི་སྡོམ་པ་ཁས་ལེན་བྱེད། བཞི་པ་དེ་དེ་ལྟར་བྱས་པ་ལ་བརྟེན་ནས་སྡིག་པ་ཐམས་ཅད་དག་ངེས་ཀྱི་རེད་བསམ་པའི་ཡིད་ཆེས་ཀྱི་སྟོབས་དེ། དེ་ཚོ་ཐམས་ཅད་བརྗོད་པའི་ཚིག་འདི་མར་འདོན་དགོས་རེད། བདག་ནི་མི་ཤེས་རྨོངས་པ་སྟེ། དམ་ཚིག་ལས་ནི་འགལ་ཞིག་སྙམ། བླ་མ་མགོན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་ཚོགས་ལ་བདག་སྐྱབས་མཆི། སྐུ་གསུང་ཐུགས་རྩ་བ་དང་། ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་རྩ་བ་ནས་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་འོད་དུ་ཞུ་ནས། རང་ལ་ཐིམ་པས་རང་གི་ལུས་འཇའ་ཚོན་ལྟ་བུར་གྱུར། འོ་དེ་ལྟ་བུའི་སྒང་ལ། དེ་ནས་མཐར་ཐུག་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ། སྡིག་པ་བྱེད་མཁན་དང་སྡིག་པ་དངོས་གནས་ཁོ་རང་དང་སྡིག་པ་བྱེད་པའི་ཡུལ་ཐམས་ཅད་རང་བཞིན་གྱིས་གྲུབ་པ་སྟོང་པ་ཉིད། སྟོང་པ་ཉིད་རེད། རྩ་བ་ཉིད་གྲུབ་པ་ཡོད་མ་རེད། ཡིན་ན་དེ་སེམས་ཅན་ལས་ཀྱི་དབང་གིས་དེ་ནི་མ་ཡིན་པ་ལ་ཡིན་པ་ལ་ཟིན། ཨེ་ནས་ཡིན་པ་ལ་ནོར་ནས་དེ་འདྲ་བྱས་ནས་འཁྲུལ་ནས་བྱུང་བ་རེད། དངོས་གནས་དྲང་ནས་དེ་ཚོ་ཐམས་ཅད་རང་བཞིན་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་ནས། དེ་ནས་སྟོང་པ་ཉིད་ཀྱི་ངང་ལ་བློ་ལྷོད་ཀྱིས་གློད་ལ་ཅུང་ཟད་རེ་མཉམ་པར་འཇོག་པར་ཞུ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འོ་ད་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གྲུབ་ནས། ད་མཎྜལ་འདི་འབུལ་བར་བྱེད་པ་ལ། དེ་རིང་ང་ཚོ་ཆ་ཚང་འདོན་དགོས་སོང་ཙང་མུ་མཐུད་འདོན་གི་ཡོད་རེད། འདོན་འགྲིག། མཎྜལ་གཅིག་པོ་འདོན་ཡིན་ན་མགོ་དེ་ལ་སངས་རྒྱས་ཆོས་ཚོགས་མ་དང་སེམས་བསྐྱེད་དེ་ག་ཟེར་ཚད་མེད་བཞི་དེ་སྐྱོར། གཞན་དག་ད་ལྟ་རྒྱས་པ་ང་ཚོ་སྐྱབས་འགྲོ་དང་ཕྱག་དང་མཎྜལ་ག་ཟེར་གི་རེད། རྡོ་རྗེ་སེམས་དཔའ་འདི་ཚོ་མི་འདོན་པ་ཡིན་ན། མཎྜལ་གཅིག་པོ་འདོན་ཡིན་ན་ཡང་སྐྱབས་འགྲོ་སེམས་བསྐྱེད་འདོན། འདི་ནས་འགོ་བཙུགས་ན་འགྲིག་ཡོད། ད་ང་ཚོ་འདི་ནས་མུ་མཐུད་ནས་འདོན་ཡིན་སོང་ཙང་། ཨེ་ནས་དེ་དང་པོ་དེ་རང་གི་སྒོམ་རྒྱག་སའི་གི་སོ་སོ་ཁང་པ་དེ་ཚང་མ་ཐམས་ཅད་སྟོང་སྦྱང་བྱེད་དགོས་རེད། སྟོང་པ་ཉིད་ལ་གྱུར་སོང་། དེ་ནས་གཞལ་ཡས་ཁང་ལ་སྐྱེ། གཞལ་ཡས་ཁང་ནང་ལ་ཨེ་ནས་ག་རེ་ཟེར་དགོས་རེད། སྐྱབས་ཡུལ་ཚོགས་ཞིང་དེ་ཡང་གསལ་བཏབ་ནས་དེ་གི་འདོན་པ་དེ་མར་འདོན་གི་ཡིན་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཏྲི་ལེ་རེ་ཇ་ཤ་མེ་ཕོ་བྲང་མེ་འདྲེས་པའི་ཉི་ཟླ་བ་བརྩེགས་པའི་སྟེང་། རྗེ་བཙུན་བླ་མ་རྡོ་རྗེ་འཆང་གི་སྐུ། མཚན་དཔེ་རབ་མཛེས་དགྱེས་ཤིང་འཛུམ་པ་འདི། མཐའ་སྐོར་བརྒྱུད་པའི་བླ་མ་རྣམས་ཀྱི་སྐུ། མདུན་དུ་ཡི་དམ་གཡས་སུ་སངས་རྒྱས་དང་། རྒྱབ་ཏུ་དམ་ཆོས་གཡོན་དུ་དགེ་འདུན་རྣམས། གཞན་ཡང་སྐྱབས་གནས་རྒྱ་མཚོ་སྤྲིན་ལྟར་གཏིབས། དེ་རྣམས་སོ་སོའི་ཐུགས་ནས་འོད་འཕྲོས་པས། ཕྱོགས་བཅུའི་ཞིང་ནས་རྒྱལ་བ་སྲས་དང་བཅས། དཔག་མེད་ནམ་མཁའ་གང་བའི་སྤྱན་དྲངས་ཏེ། སོ་སོར་ཐིམ་པས་དམ་ཡེ་དབྱེར་མེད་གྱུར། ད་དཀོན་མཆོག་གསུམ་སྐྱབས་ཡུལ་དེ་ཚོ་སྤྱན་འདྲེན་ཞུས་ནས་སོ་སོའི་མདུན་གྱི་ནམ་མཁའ་ལ་ཕེབས་སོང་བསམ་པ། དེ་ནས་དེ་ཚོ་ལ་ད་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་རེ་རེ་རེ་སྤྲོས་ནས། དེ་ཚོ་གི་རང་གི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་བྱེད་གི་བྱེད་གི་ལ། དེ་ནས་དེ་ཚོ་ལ་ལྷ་དེ་ཚོ་ལ་མཆོད་པ་འབུལ་གི་ཡོད་བསམ། མཆོད་པ་འབུལ་བ་དེ་རང་གི་རྒྱུད་ཀྱི་ད་ཅིག་སེར་སྣ་དང་འདོད་ཆགས་དང་ཨེ་ནས་འདོད་རྔམ་དེ་ཚོ་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་དག་སོང་བསམ་པའི་བྱས་ནས། ཨེ་ནས་ཕྱག་རྒྱ་དང་སྔགས་འདོན་གྱིན་གདའ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་ཨཱརྱ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་པཱདྱ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་པུཥྤེ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་དྷཱུ་པེ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་ཨཱ་ལོ་ཀེ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་གནྡྷེ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་ནୈ་ཝི་དྷྱ་ཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་སརྦ་པ་རི་ཝཱ་ར་ཤབྡ་ཧཱུྃ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། པཉྩ་སཱ་ར་པྲ་མ་དཱ་ནེ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་བཛྲ་མ། ཏེ་ཛ་བཛྲ་མ། བི་དྱ་བཛྲ་མ། བོ་དྷི་ཙིཏྟ་བཛྲ་མ། བོ་དྷི་མཎྜ་པ། ས་མ་ཀརྨ་ན་བཛྲ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ན་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། པཉྩ་སཱ་ར་པྲ་མ་དཱ་ནེ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་བཛྲ་མ། ཏིང་ཙྪ་མ་ཧཱ་བི་དྱཱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་པ་སཾ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ཎ་བཛྲ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ཡ། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར་པྲ་མ་དྷ་ནེ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏིང་ཙྪ་བཛྲ་མ་ཧཱ་བི་དྱཱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་པ་སཾ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ཎ་བཛྲ་སྭཱ་ཧཱ། རྒྱལ་བ་ནི་ཡང་དག་པ་རྣམས་ལ་ཕྱག་འཚལ་ཞིང་། སྐུ་གསུམ་རྣམ་གྲོལ་མཆོད་པའི་སྤྲིན་གྱིས་མཆོད། ཐོག་མེད་འཁོར་བར་བསགས་པའི་སྡིག་ལྟུང་བཤགས། ལས་ཀྱི་བསོད་ནམས་ཀུན་ལ་རྗེས་ཡི་རང་། སྲས་བཅས་རྒྱལ་བ་ཆོས་འཁོར་བསྐོར་བར་བསྐུལ། མྱ་ངན་མི་འདའ་བཞུགས་སུ་གསོལ་བ་འདེབས། དགེ་ཚོགས་འགྲོ་བའི་བྱང་ཆུབ་ཐོབ་ཕྱིར་བསྔོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་འགྲོ་བ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ། ད་མཎྜལ་དེ་ལག་པ་གཡོན་པས་བཟུང་། ང་ཚོ་ཡིག་བརྒྱ་ཚིག་ཏིག་ཚིག་གཅིག་སྐྱོར། ཨེ་ནི་སྤོས་ཆུ་དེ་བྱུག། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་བཛྲ་ཧེ་རུ་ཀ་ཏེ་ན་བ་ཏེ་ཛ་ཏེ་ན་མེ་བྷ་བ་སུ་དོ་ཤ་ཡ་མེ་བྷ་བ་ཨ་ནུ་ར་དྷ་མེ་བྷ་སུ་བྷ་ཤ་ཡ་མེ་བྷ་བ་སརྦ་སིདྡྷི་མེ་བྷ་ཡ་ཛ་སརྦ་ཀརྨ་སུ་དྷ་མེ་ཙི་ཏམ་ཤྲཱི་གུ་རུ་ཨ་ཧ་ཧོ། བྷ་ག་བཛྲ་ཧེ་རུ་ཀ་མ་མེ་བཛྲ་ཧེ་རུ་ཀོ་བྷ་མ་ས་མ་ཡ་ས་དུ་ཨ་ཨོཾ་བྷྱོ། བཛྲ་བྷུ་མེ་ཨ་ཨོཾ། ཤྲཱི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨ་ཨོཾ། ཕྱི་ལྕགས་རི་ཁོར་ཡུག་གི་དཀར་པོའི་དབུས་སུ་ཧཱུྃ། རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཤར། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། དོན་བརྗོད་པདྨ་མུམ་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པ་ཆོས་སྐྱོང་སྲུང་མ་གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་གི་རྒྱུད་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། སྒྲིབ་གཉིས་ཀྱི་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། རིམ་པ་གཉིས་ཀྱི་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། སྐུ་གཉིས་ཀྱི་གོ་འཕང་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་སརྦ་པ་རི་ཝཱ་ར་རཏྣ་མཎྜ་ལ་བྷུ་ཛ་མངྒ་ལ་ས་མུ་དྲ་སརྦ་རཏྣ་ས་མ་ཡ་ཨོཾ། ད་དེ་ཚོམ་བུ་37མ་བྱས། ད་ཚོམ་བུ་7མ་ས་ཡིན་ན། ཨོཾ་བཛྲ་བྷུ་མེ་ཨཱཿཧཱུྃ། ཤྲཱི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གི་དཀར་པོའི་དབུས་སུ་ཧཱུྃ། རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ཉི་མ་ཟླ་བ། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པ་ཆོས་སྐྱོང་བའི་སྲུང་མ་གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། བཛྲ་བྷུ་མེ་ཨཱཿཧཱུྃ། ཤྲཱི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གི་དཀར་པོའི་དབུས་སུ་ཧཱུྃ། རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ཉི་མ་ཟླ་བ། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་ དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ། དམ་པ་ཆོས་སྐྱོང་བའི་སྲུང་མ། གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་བཟླ་བ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ཉི་མ་ཟླ་བ། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ། དམ་པ་ཆོས་སྐྱོང་བའི་སྲུང་མ། གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སོ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཞིང་ཁམས་རྣམ་པར་དག་པ་འདི། ཨོ་རྒྱན་རི་རྒྱལ་རི་རབ་ལ། གླིང་བཞི་འདོད་ཡོན་ལྔ་ཡི་རྒྱན། ཉི་མ་ཟླ་བས་བསྐོར་བ་ཆེ། ལྷ་མིའི་ལོངས་སྤྱོད་ཕུན་སུམ་ཚོགས། རྒྱལ་སྲིད་རིན་ཆེན་རྣམ་པ་བདུན། རིན་ཆེན་བ་དང་དཔག་བསམ་ཤིང་། མ་རྨོས་ལོ་ཏོག་གསེར་དང་དངུལ། འབྲུ་བཟང་ལོངས་སྤྱོད་བསམ་མི་ཁྱབ། དངོས་པོ་བཟང་ལ་གྱ་ནོམ་པ། བླ་མ་སངས་རྒྱས་རྣམས་ལ་འབུལ། རྫོགས་པའི་སངས་རྒྱས་ཐོབ་པར་ཤོག། མ་གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་ར། རཏྣ་མཎྜ་ལ་པུཉྩ་མངྒ་ས་མུདྡྲ་ས་བ་ར་ཎ་ས་མ་ཡ་ཡོ་ས་ཞེས་བོད་ཆུ་བོ་ཞེས་མེ་ཏོག་འདྲ་རི་ར་ལི་ཞེས་ཉི་ཟླ་རྒྱལ་པོ་འདི་སངས་རྒྱས་ཞིང་དུ་མི་བདེ་བུ་བ་ཡི་འགྲོ་ཀུན་ནང་དུ་ཞིང་དང་བཅས་པར་ཤོག། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་ར། རཏྣ་མཎྜ་ལ་པུཉྩ་མངྒ་ས་མུདྡྲ་ས་བ་ར་ཎ་ས་མ་ཡ་ཨོ། བཞུགས་ཤོག་དེ་ཡང་ཚོམ་བུ་37་མ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཤར། ཡོན་ཏན་དང་ལང་ཚོ་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། སྟོན་མཆོག་ཡོད་པ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི། བུམ་པ་འགེགས་པ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། མར་མེ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་ས་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ། དམ་པ་ཆོས་སྐྱོང་བའི་སྲུང་མ། གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས། འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་གི་རྒྱུད་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། སྒྲིབ་གཉིས་ཀྱི་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། རིམ་པ་གཉིས་ཀྱི་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་ བརླབ་ཏུ་གསོལ། གང་གིས་ཐུགས་བརྩེ་ཞིང་ཁམས་རྒྱ་མཚོ་རྒྱ་མཚོའི་རྡུལ་སྙེད་སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར་འཕྲོ་བའི་དབུས་ཀྱི་རྩེ་མོ་རྒྱ་མཚོ་ཡི། རྡུལ་གྱི་གྲངས་སྙེད་རིན་ཆེན་པདྨོ་རིན་ཆེན་འོད་ཆེན་ཀུན་ནས་རྒྱས་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མི་འདོད་འདོད་དགུའི་དཔལ་འབྱུང་བྱེ་བ་ཕྲག་བརྒྱ་ལ་གནས་པ། ཀུན་ཏུ་བཟང་པོའི་རྣམ་འཕྲུལ་ཇི་བཞིན་ཀུན་ནས་དགེ་བའི་སེམས་ཀྱིས་སྤྲུལ་པའི་མཆོད་སྤྲིན་འདི། ཆུ་ཡི་ཇི་བཞིན་ནམ་མཁའི་ཁམས་ཀུན་ཀུན་ལ་ཁྱབ་ཅིང་སེམས་ཅན་ཡི་དྭགས་ཇི་སྲིད་པ། རྣམ་པ་གཉིས་ནི་ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རང་རྒྱལ་དགྲ་ལས་རྣམ་རྒྱལ་བས། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར་མཆོད་པའི་མཆོད་པ་ཀུན་གྱིས་མཉེས་གྱུར་ཅིག། དེང་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་གྱི་ཕྱིར། གུས་པས་ཁྱེད་ལ་འབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན་པ། ཡུལ་ནི་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་ཉེར་དགོངས་ཏེ། བདག་གི་འདི་དག་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་རཏྣ་མཎྜ་ལ་པུཉྩ་མངྒ་ལ་ས་མུདྡྷ་ས་ག་ར་ས་མ་ཡ། རྒྱལ་བ་ནི་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། སྤྱི་ཡི་ལྷ་ཚོགས་ཞུ་བླ་མར་ཐིམ། དེ་ཡང་རང་གི་སྤྱི་གཙུག་ནས་ཞུགས་ཏེ། སྙིང་གའི་པདྨ་འདབ་བརྒྱད་ཉི་ཟླའི་སྟེང་། རྟག་ཏུ་འབྲལ་མེད་བཞུགས་ནས་བྱིན་རླབས་གྱུར། ཐོད་པ་རྒྱ་མཚོའི་ཆུ་ཡིས་ཀུན་ནས་བཀྲུས། ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་དྲི། ཤེས་རབ་སྒྲོན་མེ་དད་པའི་སྤོས་ཆུ་ཚོགས། ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དང་། བསྟོད་དབྱངས་སྙན་པའི་སིལ་སྙན་སྒྲ་འབྱིན་ཅིང་། ཀུན་ནས་མཉེས་མཛད་རྣམ་བཅུ་སྤོབས་པ་ཡིས། གདུགས་དང་རྒྱལ་མཚན་བ་དན་ཕྲེང་བ་ཡིས། བདག་ལུས་གཞལ་མེད་ཁང་བརྩེགས་རབ་བརྒྱན་ནས། སྙིང་གའི་ཆོས་ཀྱི་ཐིག་ལེ་ཟླ་གདན་ལ། བརྟན་པར་བཞུགས་པའི་ཆོས་རྗེ་མཆོད་བྱེད་ཅིང་། ངེས་པར་འདུན་པའི་ཡིད་ཀྱིས་ གསོལ་བཏབ་པས། འགྲོ་བས་བླ་མ་རྟག་ཏུ་མཉེས་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ད། འོ་དེ་མཎྜལ་གྲུབ་པ་རེད། མཎྜལ་གྲུབ། ད་ད་ལྟ་འདི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་འདི་ཡང་ད་ལྟ་ང་ཚོ་མུ་མཐུད་ནས་འདོན་རེད་བ། ཡང་ཟུར་དུ་འདོན། བླ་མའི་རྣལ་འབྱོར་འདི་གཅིག་པོ་འདོན་ན་མགོ་དེ་ལ་སངས་རྒྱས་ཆོས་ཚོགས་དང་སེམས་ཅན་ཐམས་ཅད་དེ་བཞི་འདོན། ཨེ་ནི་འདི་བླ་མའི་རྣལ་འབྱོར་འདི་གཅིག་པོ་འདོན་ན་འགྲིག་གི། སྟབས་བདེ་བོ་ཡོད་རེད། ད་འདི་རང་གི་སྤྱི་གཙུག་ལ་སངས་རྒྱས་རྡོ་རྗེ་འཆང་སྒོམ་དགོས་ཡོད་བ། སངས་རྒྱས་སྐུ་གཟུགས་སྔོན་པོ་འདི། ད་ང་ཡང་རྡོ་རྗེ་དྲིལ་བུ་འདི་བཞག་ན་མགོ་ལ་ཨེ་ནི་སྒོམ་བསྡད་ཀྱི་རེད། ད་འདི་བསྡུས་བསྡུས་ཞེ་པོ་རེད། ཞེ་དྲག་དགོས་ཀྱི་མ་རེད། རང་གི་སྤྱི་བོ་ལ་དམིགས་པ་བྱས་ནས་སྒོམ་གནང་རོགས་གནང་། སངས་རྒྱས་རྡོ་རྗེ་འཆང་། སྤྱི་བོར་སེང་ཁྲི་པད་ཉི་ཟླ་བརྩེགས་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་མོ་རྡོར་དྲིལ་ཐུགས་ཀ་ནས། རིན་ཆེན་རིགས་ཀྱི་དར་གྱིས་ན་བཟའ་ཀླུབས། ལོངས་སྤྱོད་རྫོགས་སྐུ་གསལ་བའི་ཐུགས་ཀ་ནས། འོད་འཕྲོས་ཕྱོགས་བཅུའི་བླ་མ་ཡི་དམ་དང་། སངས་རྒྱས་བྱང་སེམས་ཆོས་སྲུང་ནོར་ལྷའི་ཚོགས། སྤྱན་དྲངས་དབྱེར་མེད་རྒྱལ་བ་ཀུན་ངོ་བོར་གྱུར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་མཛད་པ་བླ་མ་ཡི། བླ་མ་རྣམས་ལ་ཕྱག་འཚལ་ལོ། ན་མོ། དཀྱིལ་འཁོར་བཞི་ཡི་མཛེས་མ་ལ། རྣམ་དཀར་དབང་ཤེས་ཆར་རྒྱུན་ལེགས་ཕབ་ནས། རྣམ་གྲོལ་ཀུ་ཤའི་ལོ་ཏོག་རྒྱས་མཛད་པ། རྣམ་མཁྱེན་བླ་མ་བཞི་ལ་གསོལ་བ་འདེབས། ཁྱབ་བདག་རྡོ་རྗེ་འཆང་དབང་བདག་མེད་མ། མཐུ་སྟོབས་དབང་ཕྱུག་གྲུབ་ཆེན་ནག་པོ་པ། ཌཱ་མ་རུ་པ་དབང་འདུས་སྡེ་པ། ག་ཡ་དྷ་ར་རྣམས་ལ་གསོལ་བ་འདེབས། ལྷ་གཅིག་སྒྲོལ་མའི་ཚེ་སྟོད་ཀུན་རིག་དང་། ཞང་སྟོན་ཆོས་འཕགས་དཔལ་ལྡན་ས་སྐྱ་པ། རྗེ་བཙུན་སྐུ་མཆེད་ཆོས་རྗེ་པཎྜི་ཏ། ཆོས་རྒྱལ་འཕགས་པ་རྣམས་ལ་གསོལ་བ་འདེབས། དཀོན་མཆོག་དཔལ་དང་ཆོས་རྗེ་བསོད་ནམས་པ། བསོད་ནམས་རྒྱལ་མཚན་དཔལ་ལྡན་ཚུལ་ཁྲིམས་ཞབས། བུདྡྷ་ཤྲཱི་དང་ངོར་ཆེན་རྡོ་རྗེ་འཆང་། སེམས་དཔའ་ཆེན་པོ་རྣམས་ལ་གསོལ་བ་འདེབས། ཀུན་དགའ་དབང་ཕྱུག་ཀུན་མཁྱེན་བསོད་ནམས་སེང་། དཀོན་མཆོག་དཔལ་དང་སངས་རྒྱས་རིན་ཆེན་ཞབས། ས་སྐྱ་ལོ་ཙཱའི་དཀོན་མཆོག་ལྷུན་གྲུབ་དང་། ཀུན་དགའ་རིན་ཆེན་རྣམས་ལ་གསོལ་བ་འདེབས། དཀོན་མཆོག་རྒྱ་མཚོ་བསོད་ནམས་དབང་པོ་དང་། གྲགས་པ་བློ་གྲོས་སངས་རྒྱས་རྒྱལ་མཚན་ཞབས། ཀུན་དགའ་བསོད་ནམས་བསོད་ནམས་དབང་ཕྱུག་དང་། ཀུན་དགའ་བཀྲ་ཤིས་རྣམས་ལ་གསོལ་བ་འདེབས། བསོད་ནམས་རིན་ཆེན་ས་ཆེན་ཀུན་ལེགས་ཞབས། ཀུན་དགའ་བཀྲ་ཤིས་པདྨ་བདུད་འདུལ་དབང་། ཀུན་དགའ་རྒྱལ་མཚན་བཀྲ་ཤིས་རིན་ཆེན་དང་། ཀུན་དགའ་སྙིང་པོ་རྣམས་ལ་གསོལ་བ་འདེབས། རྡོ་རྗེ་འཆང་དངོས་ཀརྨ་རཏྣ་དང་། རིགས་ཀུན་ཁྱབ་བདག་གཞན་ཕན་སྙིང་པོའི་ཞབས། འཁོར་ལོའི་མགོན་པོ་བྱམས་པ་བཟང་པོ་སོགས། དཔལ་ལྡན་བླ་མ་རྣམས་ལ་གསོལ་བ་འདེབས། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། སྐྱེ་ཀུན་རྗེས་འཇུག་བྱམས་སྙིང་སྙིང་ལ་ཤར། འབྲས་བུ་ཡོན་ཏན་ཐོབ་པའི་ཡིད་འཕྲོག་སྟེ། གསང་ཆེན་ལམ་ལ་འཇུག་པར་བྱིན་གྱིས་རློབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ ཐུགས་རྗེས་གཟིགས། བདེ་སྐྱིད་བར་དུ་ཀུན་ཏུ་བྱིན་གྱིས་རློབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། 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 བླ་མ་དམ་པ་དགྱེས་བཞིན་འོད་དུ་ཞུ། སྤྱི་བོ་ནས་འདི་རང་གི་སྒོ་གསུམ་དང་། བླ་མའི་ས་གསུམ་དབྱེར་མེད་སྒྲིབ་བཞི་དག་དབང་བཞི་ཐོབ་ཅིང་། སྐུ་བཞིའི་ས་འོད་ཤར། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་དེ། ས་དང་ལམ་གྱི་ དེ་རུ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་